ད་དེ་Old Tibetan Refugee Market ད་དེ་ཁྲོམ་ར་རྙིང་པ་དེ་ཡིན་ས་རེད། ང་རང་ཚོ་དེར་ཅིག་གཟིགས་དང་ར། དེ་ནས་ཕར་བྱས་ནི་ང་ཚོའི་གི་ཤོལ་དང་དེ་འདྲ་འདུག་བ། ཨ་ནི་དེ་ནས་མར་ཅིག་ཕྱི་རྒྱལ་གྱི་ཅིག་ཅ་ལག་བཙོང་འདུག་དེ་འདྲ་བྱས་ར། ལག་པ་ལྟ་ཡ་ལྕགས་ཐག་དང་དེ་འདྲ་བྱས་ར། ཨ་ནི་དེ་ནས་མར་ང་ཚོ་སྒོར་གཞས་འཁྲབ་དུས་སྐབས་ལ་སྐེ་ལ་གོན་ཡ་འདྲ་དེ་འདྲ་དང་དེ་འདྲ་བཙོང་ཡ་དེ་འདུག་ལྷན་རྒྱས་ཚོ་ཡག་པོ་གཟིགས་རོགས་གནང་། ཨ་ནི་མ་འོངས་པ་ཡ་ཅིག་ལ་དྭགས་ལ་ཕེབས་སོང་ན་ང་རང་ཚོ་བོད་པའི་ཁྲོམ་རར་འདུག་གཟིགས་ག་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེ་ལ་དམིགས་བསལ་གྱི་འདི་ཞིག་འདུག་ཙན་དན་གྱི་ཆུ་དྲི་ཞིམ། པར་ཕིའུམ་ལབ་ཡོད་ར། ཆུ་དྲི་ཞིམ་ཞིག་འདུག་ཨ་ནི་ལྷན་རྒྱས་ཚོ་གཟིགས་རོགས་གནང་། ཨ་ལེ། གླང་གོག་དང་སྡོང་པོ། དེ་ནི་མར་གཟིགས་རོགས་བྱེད་ཚང་མ་ལ། ཁོ་རང་ཚོ་ཁྲོམ་ར་ཅ་ལག་ལོགས་ཀ་ལོགས་ཀ་འདུག་དེ་ལ་ཡ་དེ་སྒོ་ང་ར་ཅིག་བཟོས་རྒྱུ་ཐུག་པ་ཞིག་འདུག་འདི་དེ་མི་ལུང་དག་ཞིག་འདུག་སྙིང་རྗེ་མོ་འདུག་ཨ་མ་ནི་དེ་མ་སྟོན་པའི་སྐུ་དང་དེ་འདྲ་ཞིག་ར། འདི་ཡ་དེ་ན་གོང་ས་མཆོག་གི་སྙན་ངག་རྩོམ་གནང་ཡོད་དེ་འདི་ཚང་དང་། སོ་སོའི་གྲོགས་གྲོགས་མོ་ཚོ་དང་ཀྱང་ཨ་མཆོག་དང་དེ་འདྲའི་རྔན་པ་སྤྲད་གནང་གི་ཡོད་ན་དེ་ལས་དེ་དེ་ཡང་ཁྱད་ཆོས་གཞན་པ་ཞིག་འདུག་སྟེ། ང་ཚོ་ཁ་ཕྱེ་དེ་འདྲ་ཡོད། ཆུ་གྲང་མོ་ཁ་ཕྱེ་ཡོད་དེ་འདྲ་བྱས་ནས་ཕ་ཡ་ཟི་ཚེ་ཚང་ཡོད། སྒོ་ཁ་ཕྱེ་ནས་དེ་བཀྲ་ཤིས་རྟགས་བརྒྱད་ར་ཞིག་དེ་འདྲ་ཚང་ཡོད། འདི་ལ་གཟིམ་སྤོས་འདྲ་མ་འདྲ་འདུག་ར། སོ་སོ་སྤོས་དེ་འདྲའི་ཅིག་ཡིན་ན། ཅ་ལག་འདྲ་མ་འདྲ་འདུག་དེ་དེ་མི་ལུང་དག་དེ་སྙིང་རྗེ་མོ་དེ་འདྲ་འདུག་དེ་ལ་ཡང་། རླུང་རྟ་དང་དེ་འདྲ་ཡོད་ཤག་དེ། དེ་ཡང་བོད་པའི་རྒྱལ་དར་བཙོང་ཡ་འདུག་ནས་གལ་སྲིད་སོ་སོ་ཡང་ཅིག་རྔན་པ་སྤྲད་འགྲོ་དེ་འདྲ་ཡིན་ན། འདི་འདྲ་ཞིག་འོ་ཡང་ད་ག་རང་ཡིན། ད་དེ་བོད་པའི་ཁྲོམ་ར་རྙིང་པ་དེ་དེ་རེད་ཤག་ལྷན་རྒྱས་ཚོ་མ་འོངས་པ་ལ་དྭགས་ལ་ཕེབས་ཡས་ཡིན་ན་བོད་པའི་ཁྲོམ་ར་དེ་ག་ལ་ཕེབས་རོགས་གནང་། དེ་ཡང་བོད་པའི་ཁྲོམ་ས་གང་ཞིག་འདུག་ཨ། བཙན་བྱོལ་བོད་མིའི་ཁྲོམ་ར། ད་གིན་དང་གཅིག་པ་རེད་ཤག་ཅ་ལག་དེ་ཡང་ཅ་ལག་ཉུང་ཉུང་དེ། ད་ས་ཆ་ས་ཆ་ལ་བབས་ཡིན་ས་རེད། ཅ་ལག་ཡག་པོ་དེ་འདྲ་འདུག་ནས་ཅ་ལག་ཚང་མ་འདྲ་བོ་འདྲ་བོ་དེ་འདྲ་རེད་ད། དེ་ལ་ཉོ་མཁན་མང་ཆེ་རྒྱ་གར་ཡིན་ས་རེད། ཨ་ནི་ཕྱི་རྒྱལ་ནི་ཕྱི་རྒྱལ་ཡིན་ར། ཨོ་ད་ལྟ་གླེ་གི་རྒྱལ་ས་དཀྱིལ་ལ་ཡ་ནི་ང་རང་ཚོའི་བོད་པའི་ཁྲོམ་ར་ལ་བྲིས་ཤག་དེ་ཨ་ནི་Tibetan Refugee Market ཨ་ངས་འདུག་སྟོན་གོ་ཨ། ལྷན་རྒྱས་ཚོ་ཡག་པོ་གཟིགས་རོགས་གནང་། ཁོ་རང་ཚོ་ཚོང་ཏོག་ཙམ་བཟོས་པ་དང་བཀྲ་ཤིས་བདེ་ལེགས། ང་རང་ཚོ་ཅིག་འདི་འདུག་ཕྲེང་བ་དང་དེ་འདྲས་དང་དེ་འདྲས་མང་པོ་བཙོང་ཡ་འདུག་དེ་བ་ལ་གལ་སྲིད་ལྷན་རྒྱས་ཚོ་མ་འོངས་པ་ཕེབས་པ་ཡིན་ན། དེ་བ་ཕྱི་རྒྱལ་ལ་རྔན་པ་སྤྲད་དེ་འདྲས་འདུག་ལྷན་རྒྱས་ཚོ་དེ་ཕེབས་ཤོག་ཨ་མ་འོངས་པ། དེ་ཚང་མ་ང་ཚོ་བོད་པའི་ཁྲོམ་རར་འདུག་ཨོ་ཡ་ད་དེ་ཕྱི་རྒྱལ་མང་ཆེ་ད་རྒྱ་གར་ཉོ་མཁན་ས་རེད། དེ་དེ་མིའི་རླུང་རྟ་བཙོང་ཡ་འདུག་སྙིང་རྗེ་མོ་དེ་འདྲས་འདུག་དེ། ང་བོད་པའི་རླུང་རྟ་ག་ཡིན་ཅི་ད། བཙན་བྱོལ་བོད་མིའི་ཁྲོམ་ར་ལ་བྲིས་ཤིག་དེ་སྒང་ལ་Tibetan Refugee Market ལ་བྲིས་ཏོ། ཨོ་དེ་འདྲ་རེད་ཤག་ཅ་ལག་དཔེ་སྙིང་རྗེ་མོ་དེ་འདྲ་འདུག་ལྷན་རྒྱས་ཚོ་ཡག་པོ་གཟིགས་རོགས་གནང་། ཚིག་གོ་དེ་འདྲ་འདུག་ད་སོ་སོ་སོ་ལག་རྟགས་སྤྲད་ཡག་པོ་འདུག་དེ་ལ། འདི་ཚང་མ་ང་ཚོ་བོད་པའི་ཁྲོམ་ར་རེད་ད་ནི་ལྷན་རྒྱས་ཚོ། ཨ་ནི་དེ་ཁ་ས་ཙན་དན་གྱི་ཆུ་དྲི་ཞིམ་དེ་འདུག་ཨ། ཨོ་འདི་འདྲ་རེད་ཤག་ཨ་ནི་སོ་སོ་ཡང་ཅིག་ལག་རྟགས་རོ་དེ་འདྲ་སྤྲད། ད་དེ་འདྲ་ཡོད་པ་ཡིན་ན་དེ་འདྲ་གཟིགས་རོགས་གྱིས། དེ་ཨ་ནི་ང་ཚོ་སྒོར་གཞས་འཁྲབ་དུས། ང་ཚོ་སྒོར་གཞས་འཁྲབ་དུས་དེ་སྐེ་ལ་བཏགས་ཡ་བྱུ་རུ་རོ་དེ་འདྲ་དེ་འདུག་ཨ། ཨ་ནི་དེ་འདྲའི་ད་སྣ་འཛོམས་པོ་འདུག་ལྷན་རྒྱས་ཚོ་མ་འོངས་པ་ཕེབས་ཐུབ་ན། ཨོ་དེ་འདྲ་རེད་ཤག་དེ་གང་སྐེ་ལ་བཏགས་ཡ་དང་དེ་འདྲ་འདུག་སོ་སོ་སོའི་མིང་དེ་འདྲ་འདུག་ཨ། རྡོ་རྗེ་དང་བསོད་ནམས་ཚེ་རིང་དང་ཕུན་ཚོགས་སྒྲོལ་མ་དང་སོ་སོ་ཁྲོམ་ར་ག་ཞིག་འདྲ་ས་རེད། ཨོཾ་མ་ཎི་པདྨེ་ཧཱུྃ་ལ་ཆུ་ཚོད་ཡིན་ཟེར་སྙིང་རྗེ་མོ་ཞིག་འདུག་ནི་དྲིལ་བུ་དང་དེ་འདྲ་འདུག་ད་ལོ་ཚོང་སྐྱོ་འདུག་ཟེར།